ཨོ་རྣམ་པ་ལྷན་རྒྱས་ཁམས་བཟང་། ཨོ་གུས་པ་ནི་སྔ་རྒྱུན་བཞིན་ཁྱེད་རྣམ་པའི་གྲོགས་པོ་ལྷ་རྗེ་བསམ་འཕེལ་ནོར་བུ་ཡིན། ཨོ་ལགས་སོ། དེ་ནས་ག་རེ་ཡིན་ཞུས་པ་ཡིན་ན། ཉེ་ཆར་ང་ཚོ་གཞང་འབྲུམ་གྱི་ན་ཚ་ན་མཁན་གྱི་ནད་པ་དེ་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་སོང་ཙང་དེ་རིང་ང་ཚོ་གཞང་འབྲུམ་གྱི་ན་ཚ་དེའི་སྐོར་ལ་ཡ་ཨ་ནི་བགྲོ་གླེང་ཞུས་ན་བསམ་སོང་། དེ་ཡང་ག་རེ་ཞུས་པ་ཡིན་ན། ང་ཚོ་གཞང་འབྲུམ་གྱི་ན་ཚ་ཟེར་བ་དེ་ཡང་སྙིང་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དང་། གཞང་འབྲུམ་གྱི་ན་ཚ་ཟེར་དེ་རང་ཉིད་ལ་ཕོག་པ་ཡིན་ན་ཚབས་ཆེན་པོ་རེ་ག་འདྲ་ཡིན་མིན། དེའི་གཟུགས་པོ་ལ་ཡང་གནོད་སྐྱོན་རེ་ག་རེ་ཡོང་གི་ཡོད་མེད། མཐར་ང་ཚོ་གཞང་འབྲུམ་གྱི་ན་ཚ་དེ་དུས་ཐོག་ལ་སྨན་བཅོས་བྱེད་མ་ཐུབ་ན་མཇུག་འབྲས་ངན་པ་ག་རེ་ཡོང་གི་ཡོད་མེད། འོ་དེ་དེ་རིང་མར་ངོ་སྤྲོད་ཞུ་གི་ཡིན། སོང་ཙང་ང་རང་ཚོའི་གཞང་འབྲུམ་གྱི་ན་ཚ་དང་འབྲེལ་བ་ཡོད་པའི་མི་ཚང་མ་ལོག་གིས་དེ་ལ་ཡང་དོ་སྣང་བྱེད་གནང་ཞུ་ཨ། ད་དེ་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཆགས་ཡོང་གི་ཡོད་རེད། ཨོ་གཞང་འབྲུམ་གྱི་ན་ཚ་ཟེར་ཡ་དེ་སྤྱིར་བཏང་བྱས་ན་ང་ཚོ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། མང་ཆེ་ཅིག་ང་ཚོ་ཨ་ནི་གཅིག་གི་གཞང་གི་ཁ། ཨ་ནི་ཕྱི་ནང་བར་གསུམ་གང་རུང་ལ་ཡ། ཨ་ནི་གཉན་ཁ་བརྒྱབ་ནས་འདིའི་གཞང་གི་ཕྱི་ནང་བར་གསུམ་དུ་ཡོད་པའི་ཨ་ནི་གཅིག་གི་རྩ་དེ་ཚོ་ལ་འབོལ་གྲང་ཆགས་ནས་དེ་ལ་ཡ་གཉན་ཁ་བརྒྱབ། ཟབ་ར་ལངས། ཐོགས་པ་སྐྱེས། འདུག་བྱས་ནས་ཨ་ནི་གཅིག་གི་རྒྱུན་རིང་པོ་དྲག་མ་ཐུབ་བྱས་ན་ནི་སྡོད་མཁན་གྱི་ནད་ཅིག་ལ་ཡ་གཞང་འབྲུམ་གྱི་ན་ཚ་བྱས་ནས་ལབ་ཀྱི་ཡོད་རེད། ད་འདི་མང་ཆེ་ཅིག་ང་ཚོ་ག་རེ་ཟེར་ན། སྤྱིར་བཏང་བྱས་ན་ང་ཚོ་སྨུག་པོ་གཞང་འབྲུམ་ཟེར་ནས་མང་ཆེ་བ་ཅིག་ད་ཅིག་གི་ཕོ་སྨུག་པོའི་ན་ཚའི་རྐྱེན་གྱིས་ན་ཚ་དེ་ཡོང་གི་ཡོད་རེད། རྒྱུ་མ་སྨུག་པོའི་ན་ཚ་དུས་ཐོག་ལ་སྨན་བཅོས་བྱེད་མ་ཐུབ་པ་དེ་འདྲས་ཀྱི་རྐྱེན་བྱས་ནས་གཞང་འབྲུམ་གྱི་ན་ཚ་དེ་ཡོང་གི་ཡོད་རེད། སོང་ཙང་ང་ཚོས་སྨུག་པོ་གཞང་འབྲུམ་ཟེར་ལབ་ཀྱི་ཡོད་རེད། རྒྱ་སྐད་ནས་བྱས་ན་肠胃ཟེར་འདུག་བ། 肠胃 ཨ་ནི་溃疡། འོ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་འདི་དུས་ཐོག་ལ་སྨན་བཅོས་བྱེད་མ་ཐུབ་པ་བྱས། དེ་འདྲས་ཀྱི་རྐྱེན་བྱས་ནས་གཞང་འབྲུམ་ན་ཚ་དེ་ཡོང་གི་ཡོད་རེད། ད་ང་ཚོ་གཞང་ཟེར་འདུག་བ། འདི་ག་རེ་ཟེར་བ་རེད་ཟེར་ན། ང་ཚོ་ད་བོད་ཀྱི་གསོ་བ་རིག་པའི་དཔེ་ཆ་འགའ་ཤས་ནང་དུ་ཡང་དེ་ཨ་ལོང་ཁ་ཟེར་བྱས་ནས་མིང་བཏགས་ཀྱི་ཡོད་རེད། ཨ་ལོང་གི་ཁ། གང་ལྟར་ཡང་ང་ཚོ་གཞང་ཟེར་དེ་འདི་བཙོག་པ་བཏང་སའི་རྐུབ་ཡོད་རེད། འོ་དེ་ལ་ཡ་ཨ་ནི་གཞང་ཟེར་ལབ་ཀྱི་ཡོད་རེད། འོ་དེའི་མཐའ་འཁོར་དུ་ཨ་ནི་གཅིག་གི་གཉན་ཁ་བརྒྱབ། རྩ་དེ་གའི་སྒང་ག་འབོལ་གྲང་ཆགས། ཨ་ནི་འདི་བྱས་ནས་ཨ་ནི་འདི་ལ་ཡང་འབུར་རྡོ་དེ་འདྲ་མང་པོ་དོན་ཡོང་ཡ་གཅིག་དང་། རིགས་གཅིག་ལ་ཡང་ཨ་ནི་ཤའི་སོར་རྡོག་རྡོག་ཞིག་མར་རྡོག་དེ་ཞིག་དོན་བྱས་བསྡད་མཁན་ཅིག་ཡོད་རེད། ཨ་ནི་གཅིག་གིས་བཙོག་པ་བཏང་དུས་བདེ་པོ་མེད་བསྡད་པ་རེད། ཨ་ནི་མར་བསྡད་བསྡད་དུས་གཅིག་གིས་ཕར་ཙོག་ཙོག་བྱས་འདུག་དེ་ནས་བདེ་པོ་མེད་པའི་བཟོ་འདྲ། བས་ཕར་ས་ལོག་དགོས་མཁན། ཚུར་ས་ལོག་དགོས་མཁན་བཟོ་འདྲ། གང་ལྟར་ཡང་གཅིག་གིས་མི་ལ་ཡང་བཤད་ནས་བཤད་མ་ཤེས་པ། སོ་སོའི་ན་ཚ་དེ་དྲག་ནས་དྲག་ཡ་མེད་པ་འདུག་བྱས་ནས། ཨ་ནི་སེམས་ནང་ལ་གང་བྱས་སྡུག་བསྔལ་མང་པོ་ཅིག་སླེབས་བསྡད་ཡ། སོ་སོའི་ལུས་པོའི་ཐོག་ལ་མ་བདེ་བ་མང་པོ་ཞིག་ཡོང་བསྡད་ཡ། འོ་དེ་འདྲས་ཀྱི་སྣང་ཚུལ་ངན་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་འདི་མི་མང་པོ་ཅིག་གིས་དེ་ལ་ཡ་ཨ་ནི་ཕ་གི་སྨན་པ་ལ་ངོ་ཚ་བྱས། ཨ་ནི་བཤད་མ་ནུས་པ་དང་སྨན་ཁང་ལ་འགྲོ་མ་ནུས་པ་བྱས་འདུག་སྡུག་རུས་བརྒྱབ་སྟེ། ཨ་ནི་འདི་ལོ་ནས་ལོ་འཁོར་རེ་ན་ཚ་འདི་དྲག་གི་མ་རེད་འདུག་དེ་མཐར་ཨ་ནི་ཅིག་གིས་རྒན་ཅིག་ཞུ་གཤག་བཅོས་བྱེད་དགོས་ཡ། འོ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཨ་ནི་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་དེ་རིང་ཁ་སང་ད་ཅིག་གི་གཞང་འབྲུམ་གྱི་ན་ཚ་ན་མཁན་ནད་པ་དེ་མང་རུ་མང་རུ་ང་ཚོའི་སྨན་ཁང་ནང་ཡིན་ནའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་འདིའི་ནང་ནས་ཀྱང་ཁག་ཅིག་གིས་ད་ཅིག་ཨེམ་ཆི་ལ་བཤད་མ་ནུས་པ་བྱས། ཨ་ནི་འོ་ཅིག་གིས་ལབ་མ་ནུས་པ་བྱས། ཨ་ནི་ཅིག་གིས་གང་བྱས་འདུག་བ། བདེ་བ་མི་འདུག་ཟེར་ཡ་ཅིག་མ་གཏོགས་ལབ་ཁག་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་འདུག་བྱས་ནས་ཨ་ནི་ན་ཚ་དེ་རྙིང་པ་རབ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གཞང་འབྲུམ་གྱི་ན་ཚ་ཡོད་པ་དེ་ཚོ་ཡིན་ནའི་གཅིག་གི་སྦ་གསང་མེད་པའི་ཐོག་ནས་ཁྱེད་རང་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨེམ་ཆི་ལ་ཡ་ཕ་གིར་ཅིག་ན་ལུགས་ན་སྟངས་དང་། ཨ་ནི་ནད་ཀྱི་དེ་ནད་རོ་ཅིག་འབུ་ལ་ཡོད་ན་འདྲ། རྡོ་རྡོ་ཡིན་ན་འདྲ། སོ་སོས་ག་ཚད་ཧ་གོ་བ་དེ་སྨན་པ་ལ་ཕར་དྲང་པོ་དྲང་བཞག་གི་ཐོག་ནས་སྦ་གསང་མེད་པ་ངོ་ཚ་མེད་པ་ཕར་ཡག་པོ་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ནད་པས་ངོ་ཚའི་བཟོ་བྱས། ཕ་གིར་ཡག་པོ་ཅིག་གསལ་པོ་ཅིག་མ་བཤད་པ་བྱས། ཨེམ་ཆི་ཡས་པས་ཨ་ནི་ནད་དེ་གཏན་འཁེལ་པོ་རེ་ཅིག་ཧ་མ་གོ་བ་བྱས། ཉེན་ཁ་ཅིག་མེད་དེ་བཞག་འོ་འདུག་བྱས་ན་ཚ་རྙིང་པ་ཆགས་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་སོང་ཙང་ཁྱེད་རང་གི་ངོས་ནས་ཆ་བཞག་པ་ཡིན་ན་ཡང་ན་ཚ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དུས་ཐོག་ལ་ཡང་ཨེམ་ཆི་ལ་ཕར་གསལ་པོ་བཤད་བྱས་སྨན་བཅོས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ན་ཚ་དེ་གཙོ་བོ་བྱས་ན་ང་ཚོ་ག་རེ་ཟེར་ལབ་ཡོང་དུས། ཨ་ནི་སྤྱོད་ལམ་གྱི་ད་ཅིག་ཟས་ཀྱི་ཐོག་ནས། ཨ་ནི་ཆ་བཞག་པ་ཡིན་ན་ང་ཚོ་གཅིག་གི་ཁ་ཟས་དུས་ཐོག་ལ་ཡ་ཨ་ནི་གཅིག་གི་མ་རག་པ། ཨ་ནི་གཅིག་གི་ལྟོ་ཟ་རིན་དུས་ལྟོ་མ་རག་པ་དང་། ཡང་གཅིག་དགོས་དུས་ཡང་དཔེ་གཅིག་རྒྱགས་ཚད་ཟ་དེ་ཡ། ད་གིན་ཟས་འགྲོ་ཡིན་ན་ཡང་ད་ལྟ་གཅིག་ཟ་དགོས་མཁན་རོ། ལྟོ་ཡང་ནས་ཡང་དུ་དཔེ་གཅིག་བར་མཚམས་མེད་པར་ཟ་དགོས་མཁན་རོ། འོ་འདི་ཚོའི་རིགས་གཅིག་ལ་ཡ་གཞང་འབྲུམ་གྱི་ན་ཚ་ཟེར་འདི་ཡོང་བསྡད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་པའི་ང་ཚོ་གཅིག་གི་ཨ་ནི་བསྲེགས་ཟས་ཀྱི་རིགས་དེ་འདྲ་མང་པོ། ཁ་ཚའི་རིགས། སྐྲག་ཤ་འགྱོ་གི་རིགས་དེ་འདྲ་དགའ་པོ་ཞེ་པོ་བྱས། ཁ་ཤས་དེ་འདྲ་མང་པོ་ཞེ་པོ་ཅིག་ཟ་བསྡད་མཁན་ཡོད་རེད་བ། སི་པན་སུ་འདྲ་ཧ་ཅང་གི་ཚད་ནས་བརྒལ་བ་བརྒྱབ་ནས་དཔེ་ཐུག་པ་དང་དེ་འདྲ་སི་པན་གྱི་དཔེ་དམར་མོ་ཆགས་བསྡད་ཡ་དེ་འདྲ་བརྒྱབ་བྱས་ཟ་བསྡད་མཁན་དེ་ཚོ་ལ་ཡ་གཞང་འབྲུམ་ན་ཚ་དེ་ཡོང་གི་ཡོད་རེད། འོ་ད་ག་ནང་བཞིན་པའི་ཨ་ནི་ང་ཚོ་རིགས་གཅིག་ལ་ཡ་ག་རེ་འདུག་ག་ཟེར་ལབ་པ་ཡིན་ན། ད་སྤྱོད་ལམ་གྱི་ཐོག་ནས་ ཡོང་གི་ཡོད་རེད། སྤྱོད་ལམ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོ་སྔོན་མ་བོད་པའི་གཏམ་དཔེ་ལ་དེ་འདྲ་ཞིག་ཡོད་རེད། ནི་བ་རྫིས་ལུག་རྫིས་སྡོད་སྟངས་ཤོར། ཨ་ནི་ཅིག་རྟ་ཤོར་བོང་ཤོར་འགྲོ་སྟངས་ཤོར་ཟེར་ཞིག་འོ་འདི་རེད། གང་ཡིན་ལབ་ཡིན་ན་ཅིག་ནི་ཕྱུགས་འཚོ་མཁན་བ་ཕྱུགས་འཚོ་མཁན་དེ་ཚོ་ད་ལུག་འཚོ་མཁན་དེ་ཚོ་རི་ལ་ཡར་ཕྱིན། ཨ་ནི་ཅིག་ལྟོ་རྒྱགས་ཚད་ཟས་ཨ་ནི་ས་ལོག་བྱས་བསྡད་ཀྱི་ཡོད་རེད། ས་ཆ་ཁོ་རང་བདེ་མ་བདེ་ཞིག་རེད་བ། ཕར་རྐང་པ་མར་ཐུག་དེ་མར་རྐྱང་གྱེན་ལ་ཡར་ས་ལོག་དེ་ནི་སྐྱིད་པོ་ཞིག་ཡོད་པ་འདྲ་དང་། འདུག་ཟེར་རྟག་པར་རེ་ཞིག་འདུག་བསྡད་ནས་ཨ་ནི་རྦད་དེ་རྐྱང་ལ་ཤོར། སྡོད་སྟངས་ཉམས་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ཁོང་ཚོ་རྦད་ལྟོ་རྒྱགས་ཚད་ཟས་ས་ལོག་ཅིག་ལ་ཕར་གཉིད་བྱས་བསྡད་ཀྱི་ཡོད་རེད་བ། སོང་ཙང་སྔོན་མ་ནས་ཡིན་པ་ཡིན་ན་ཅིག་འདྲིས་མེད་པ་རེད། ད་མི་ཅིག་གི་ལ་ཉམས་པོ་རེད། ད་འདྲིས་ཉམས་པོ་རེད། ཡག་པོ་བརྩི་གི་ཡོད་མ་རེད། བྱས་ཙང་སྡོད་སྟངས་ཤོར་ཟེར་བ་དེ་ལབ་ཀྱི་ཡོད་རེད། རྟ་ཤོར་བོང་ཤོར་འགྲོ་སྟངས་ཤོར། ཨ་ནི་གཅིག་གི་མི་གི་ལ་ཉམས་པོ་ཕར་ཕྱིན་ན་ལས་གོམ་པ་རྒྱབ་མ་རྒྱབ་བྱས་རྟ་ཤོར་བོང་གུ་ཤོར་བྱས་འགྲོ་མཁན་ཆོག་ར། འོ་དེ་གཞང་འབྲུམ་པ་ན་ཚ་དེ་སླེབས་ཀྱི་རེད། ཨ་ནི་གོམ་པ་རྒྱབ་དུས་བདེ་བ་ཅི་ཡང་མེད་པའི་ཞོག་ཅིག་ལ་ས་ལོག་བྱས་འགྲོ་གི་ཡོད། བྱས་ཙང་འགྲོ་སྟངས་ཤོར། འོ་འདུག་ཟེར་རེད། བྱས་ཙང་སྔ་མོའི་སྐད་ཆ་དེ་ཚོ་དངོས་འབྲེལ་བདེན་པ་ཞེ་པོ་ཅིག་འདུག་བ། སོང་ཙང་སྔ་མོའི་མི་དེ་ཚོ་དངོས་འབྲེལ་མཁས་པ་ཞེ་པོ་ཅིག་ཡོད་ས་རེད། ད་དེ་ཚོ་ལ་སྣང་ཆུང་དང་མཐོང་ཆུང་རྩ་བ་ཉིད་ནས་བྱེད་ཡ་མི་འདུག་བ། གཏམ་དཔེ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ལུང་བསྟན་རང་རེད་འདུག་ག་དུས་དེ་ན་ལས་ཁོ་དུས་ཚོད་ལ་འགྱུར་བ་ག་ཚད་ཕྱིན་པ་ནས་གཏམ་དཔེ་དང་སྔོན་མ་གི་དེ་ཨ་ནི་ལོ་རྒྱུས་དེ་ཚོ་དཔེ་ཕར་མཐོང་ཆེ་རུ་ཆེ་རུ་བཏང་བའི་ལུང་བསྟན་ནང་བཞིན་རེད་ཤག་མ་གཏོགས་ཁོ་རྒྱ་སྐད་ནས་བྱས་ན་བཀོད་ཕྱིས་ཟེར་བ་དུས་ཚོད་ཡོད་རྩ་བ་ཉིད་ནས་མི་འདུག་འོ་དེ་འདྲས་ཅིག་རེད། ད་དེ་རིང་ཁ་སང་ཡིན་པ་ཡིན་ན་ང་ཚོ་ད་དེ་རྟ་དང་བོང་གུ་ཞོན་མཁན་དེ་ཡོད་ཀྱི་མ་རེད། དེ་ལས་ཡིན་ན་ཡང་དེ་དང་འདྲ་བ་ད་ཅིག་གི་ཨ་ནི་ཕར་ཙམ་ཞིག་འགྲོ་གི་ཡོད་ན་ང་ཚོ་གོམ་པ་རྒྱབ་མ་རྒྱབ་བྱས་མི་གི་ལ་ཉམས་པོ་མང་པོ་ཡོད་ར། ཕར་ཕྱིན་ནས་པའི་མོ་ཊ་ཞོན་འགྲོ་མཁན། ཨ་ནི་སྦག་སྦག་ཞོན་བྱས་འགྲོ་མཁན། ཏང་ག་རི་ཞོན་ནས་འགྲོ་མཁན། ད་ཏང་ག་རི་ཏོག་ཙམ་འགྲིག་གི་རེད། འོ་དོ་བྱས་གང་ལྟར་ཡང་འགུལ་སྐྱོད་ཞེ་དྲག་མ་རྒྱབ། རྦད་དེ་སྡོད་མཁན་མི་དེ་ཚོ་ལ་གཞང་འབྲུམ་ན་ཚ་ཟེར་དེ་ཡོང་གི་ཡོད་རེད། འོ་ད་ནང་བཞིན་པའི་ང་ཚོ་ད་ཅིག་གི་གློག་ཀླད་ཀྱི་དུས་ལ་ཉི་མ་གང་ལས་ཀ་བྱས་བྱས་ཨ་ནི་ཅིག་གི་ཟླ་བ་ནས་ཟླ་བ་ལོ་ནས་ལོ་འོ་དོ་ཟེར་བའི་ཨ་ནི་རྐུབ་བཀྱག་སྒང་བསྡད་སྡོད་མཁན་གྱི་མི་དེ་ཚོ་ལ་ཡང་གཞང་འབྲུམ་ན་ཚ་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། སོང་ཙང་ཨ་ནི་ཅིག་གི་ང་རང་ཚོས་ཡང་ཅིག་གི་གདན་བརྗེ་པོ་རྒྱབ་ཡ་དང་གདན་དབྱར་ཁ་ཡིན་ན་གདན་ཕར་མཁྲེགས་པོ་རེ་ཞིག་འོ་དེ་བཏིང་ན་ཡག་པོ་འདུག་པས། ཧ་ཅང་གི་གདན་འབོལ་པོ་ཞེ་པོ་དེ་འདྲ་སྒང་བསྡད་པ་ཡིན་ན་གཞང་འབྲུམ་ན་སླེབས་བདེ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོས་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཡང་གཅིག་གིས་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་འོ་དེ་འདྲས་ཀྱི་ཐོག་ནས་ག་ལེ་ག་ལེ་ག་ལེ་ང་རང་ཚོའི་ཆོམ་རྐུན་བྱི་ལའི་ཆུ་སྐྱར་བཞིན། འཇབ་ནས་ཡོང་སྟེ་ཧོབ་སྟེ་འཇུས་གསུངས་པ་ནང་བཞིན། ཨ་ནི་ང་རང་ཚོ་ག་ལེ་ག་ལེ་སྣང་བ་མེད་པའི་ཐོག་ནས་གཞང་འབྲུམ་གྱི་ན་ཚ་དེ་སླེབས་བསྡད་ཀྱི་ཡོད་རེད། གཞང་འབྲུམ་གྱི་ན་ཚ་དེ་སླེབས་པ་ཡིན་ན་དཔེ་མི་སྲིད་པ་ཅིག་ཡང་འགན་ལྕི་པོ། ཨ་ནི་སྟབས་བདེ་བ་མེད་པ། སྨན་བཅོས་བྱེད་ཁག་པོ། སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལ་སྨན་བཅོས་ག་ཚད་བྱས་པ་ཡིན་ན་ལས་ཨ་ནི་དྲག་ཁག་པོ། དུས་ཐོག་ལ་ན་ཚ་དེ་རྙོག་དྲ་ཚ་པོ་ཞེ་པོ་ཡོད་རེད། མི་ལ་ལབ་ཁག་པོ། སོ་སོ་འགྲོ་དུས་འགྲོ་ཁག་པོ། སྡོད་དུས་སྡོད་ཁག་པོ། གང་ལྟར་ཡང་ལྕགས་སྲིན་པོ་ཞེ་པོ་ཅིག་ཡོད་རེད་ད་ན་ཚ་དེ། ཨ་ནི་བྱས་ཙང་དེ་ལ་སྣང་ཆུང་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ན་ཚ་དེ་དུས་ཐོག་ལ་ཡང་སོ་སོ་ལ་ཡང་གཅིག་མ་ཡོང་པ་སྔོན་འགོག་བྱེད་ཡ་དང་ན་ཚ་ཡོང་པ་དེ་ཚོ་དུས་ཐོག་ལ་སྨན་བཅོས་བྱེད་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནི་ག་རེ་ཟེར་ལབ་ཡིན་ན་ང་ཚོ་གཞང་འབྲུམ་གྱི་ན་ཚ་ཟེར་བ་དེ་ད་ཕྱིའི་གཞང་འབྲུམ་གྱི་ན་ཚ་ཡིན་པ་ཡིན་ན་མིག་བལྟས་ནས་ཧ་གོ་ཡ་ཅིག་རེད། ང་ཚོ་སྨན་པས་མིག་བལྟས་པ་ཡིན་ན་ཨ་ནི་གཅིག་གི་ཨ་ལོང་ཁ་ལ་ཡ་ད་གཞང་གི་ཁ་ང་ཚོ་བཙོག་པ་བཏང་སའི་ཁ་ཐོག་ལ་ཡ་ཨ་ནི་གཅིག་གི་དམར་མོ་ཆགས་ཏེ་ཡ་གཉན་ཁ་བརྒྱབ་ཡ་འབུར་ཏོ་མང་པོ་མཐོང་། ཐོག་པ་སིབ་སིབ་དེ་འདྲ་མང་པོ་མཐོང་། ཨ་ནི་ཁ་ཅིག་དེ་ལ་ཡ་དཔེ་ཞེ་པོ་ཅིག་སྐྲངས་བསྡད་ཀྱི་རེད་པས། གཞང་གི་ཁ་དཔེ་ཡང་མིའི་མཆུ་ཏོ་སྐྲངས་པ་ནང་བཞིན་ཡ་སྐྲངས་ཡ་ཡོད་རེད་ཁོ། ཨ་ནི་གཅིག་གིས་འདི་འདྲས་ཀྱི་རྐྱེན་བྱས་ན་བཙོག་པ་བཏང་དུས་དཔེ་བཏང་ཁག་པོ། བཙོག་པ་བབས་ཁག་པོ། བཙོག་པ་བབས་ཡོང་དུས་ཡང་གཅིག་གིས་ལམ་སང་ན་ཟུག་ཞེ་པོ་ཅིག་བཏང་སྟེ་བཙོག་པ་བཏང་སའི་ཁ་ཐོག་ལ་ན་ཚ་ཞེ་པོ་ཅིག་བཏང་སྟེ་ཡ། ཨ་ནི་ཁ་ཅིག་བཙོག་པའི་མཉམ་དུ་བཙོག་པའི་ལས་ལ་ཡ་ཁྲག་ཏིག་ཏིག་འགོས་ཡོང་ཡ། ཐ་ན་ཞིག་ཁ་ཅིག་བཙོག་པ་བཏང་ཚར་ནས་འདིའི་གཞུག་གུ་དེ་ཁྲག་ཐིགས་པ་ཁ་ཤས་ཤིག་མར་འཛག་ཡོང་གི་ཡོད་རེད། འོ་འདུག་བྱས་ཨ་ནི་དུས་ཐོག་ལ་སྨན་བཅོས་མ་བྱས་ན་སོ་སོའི་གཟུགས་པོའི་ཟུངས་ཁྲག་མང་པོ་ཤོར་བྱས་གཞུག་གུ་ཁྲག་དཔེ་ཟུངས་ཟད་ཆགས་འགྲོ་གི་རེད། རྒྱ་གར་ནས་ཕིང་ཞུ་ཡོད་འོ་འདྲ། འོ་དེ་ཡིན་པ་རེད། ད་འདུག་བྱས་ནས། ནི་ཁ་ཅིག་ལ་ཡང་ག་རེ་ཟེར་ན་ང་རང་ཚོའི་ནི་ཅིག་གཞང་གི་ཁ་ལ་ཡ་ནི་ཅིག་གི་འོ་ཅིག་མར་མཛེ་ཤེལ་སོགས་ཅིག་མར་མཐོང་ཡོང་གི་ཡོད་པའི་རྣ་བ་རེད། གང་ཅི་ཤ་རྡོག་རྡོག་ཅིག་མར་འབུར་རེ་མཐོང་ཡོང་མཁན། འོ་དེ་འདྲས་ད་མང་པོ་ཞེ་པོ་ཡོད་རེད། ཤ་རྡོག་རྡོག་བཏགས་བྱས་ལོ་ནས་ལོ་བཏགས་སྡོད་མཁན་མང་པོ་ཞེ་པོ་ཡོད་རེད། གཞང་འབྲུམ་ན་ཚ་གང་ལྟར་ཡང་གཅིག་གི་དུས་ཐོག་ལ་སྨན་བཅོས་མ་བྱས་པ་ཡིན་ན་དཔེ་རྒྱུ་མ་ཚབས་ཆེ་པོ་གཤག་བཅོས་ཆེན་པོ་ཞེ་པོ་འདྲ། ཁ་ཅིག་ངའི་ནད་པའི་ནང་ལ་ཡོད་ད། གཞང་འབྲུམ་གྱི་ན་ཚ་གཤག་བཅོས་ཐེངས་མ་བཞི་བྱས་པ་ཡིན་ཟེར་མཁན་འདྲ། ད་དུང་ཡག་པོ་མ་དྲག་བྱས་ཨ་ནི་ང་ཚོ་དུ་བ་སྨན་བཏང་ག་ཡོང་མཁན་མང་པོ་འདུག་གཤག་བཅོས་དེ་ཡར་ཡར་ཡར་སྦུག་ལ་ཡར་རྨ་དེ་ཡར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 ་སླེབས་བྱས་བྱས་ཨ་ནི་རྒྱུ་མ་ཡག་པོ་ཁྱོན་ནས་ཡོང་གི་ཡོད་མ་རེད། ད་དེའི་དུས་ཐོག་ལ་སྨན་བཅོས་མ་བྱས་ན་ཁ་ཅིག་འདུག་ན་ཚ་རྙིང་པ་ཆགས་སྐྲན་གྱི་ན་ཚ་ཆགས་འགྲོ་མཁན་མང་པོ་ཞེ་པོ་ཡོད་རེད་ད། ཨ་ནི་ད་དེ་འདྲས་ལབ་ན་ཡོང་གི་མ་རེད་མ་གཏོགས་ང་རང་ཚོ་དེ་ཤ་འཚོ་བའི་ནང་ལ་ཡང་གཞང་འབྲུམ་གྱི་ན་ཚ་ཟེར་སྤྱིར་བཏང་བྱས་ན་ང་རང་ཚོའི་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་གཞང་འབྲུམ་སྡེ་ཁག་གི་རྒན་ཉི་མ་ཚེ་རིང་ལགས་ཀྱིས། ཨ་ནི་ད་རྒན་ལགས་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཅིག་རེད། རྒན་ལགས་ལ་དཔེ་མི་སྲིད་པ་གཞན་འབྲུམ་གྱི་ན་ཚ་དེ་ལ་རྒྱུས་མངའ་ཞེ་པོ་ཅིག་ཡོད་རེད། རྒན་ལགས་ཀྱིས་ད་ག་ནང་བཞིན་གསུང་གི་འདུག་བ། གཞན་འབྲུམ་གྱི་ན་ཚ་ཟེར་བ་དེ་དུས་ཐོག་ལ་སྨན་བཅོས་མ་བྱས་པ་ཡིན་ན་དཔེ་ཉེན་ཁ་ཆེན་པོ་དང་ཚབས་ཆེན་པོ་ཞེ་པོ་ཅིག་གསུངས་གནང་གི་ཡོད་རེད། ད་ག་ནང་བཞིན་པས་ང་ཚོ་གཞན་འབྲུམ་གྱི་ན་ཚ་ཟེར་དེ་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོའི་ཨ་ནི་མི་མང་ཆེ་ལ་ཡང་གཞན་འབྲུམ་གྱི་ན་ཚ་དེ་ཆེ་ཆུང་མ་གཏོགས་ཡོད་ཟེར་གྱི་ཡོད་རེད། སྤྱིར་བཏང་མི་100་ཐམ་པའི་ནང་ལ་ཆ་བཞག་པ་ཡིན་ན་ད་མི་100་ཐམ་པའི་ནང་ལ་ཡང་ཨ་ནི་མི་90%་ཙམ་ཞིག་ལ་ཡང་གཞན་འབྲུམ་གྱི་ན་ཚ་དེ་ཡོད་ཟེར་གྱི་ཡོད་རེད། ད་བུད་མེད་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་བུད་མེད་100་ཐམ་པའི་ནང་ལོགས་ནས་བུད་མེད་ཨ་ནི་95%་ཅིག་ལ་ཡང་གཞན་འབྲུམ་གྱི་ན་ཚ་དེ་ཡོད་ཟེར་གྱི་ཡོད་རེད། ལྷག་པར་དུ་སྤུ་གུ་སྐྱེས་ཚར་བའི་བུད་མེད་ཆ་ཚང་ལ་ཡང་གཞན་འབྲུམ་གྱི་ན་ཚ་དེ་ཡོད་ཟེར་གྱི་ཡོད་རེད་ད། སོང་ཙང་འདི་ང་ཚོས་རྒྱུན་ལྡན་འཚོ་བའི་ནང་ལ་འདིར་དོ་སྣང་རེ་མ་བྱས་པ་ཡིན་ན་ཡང་ཡག་པོ་ཞེ་དྲག་ཡོད་མ་རེད་བ། ད་དེ་རིང་ཁ་སང་ང་ཚོ་འདི་འདྲས་ཡོང་གི་འདུག་བ། གཞན་འབྲུམ་གྱི་ན་ཚ་ན་ནས་ཕར་ལ་སོ་སོའི་རྐུབ་ལ་དཔེ་མེ་ཏོག་བཞག་འདུག་ངས་འདི་འདྲས། ཨ་ནི་ཡིན་ན་ཡང་སྨན་བཅོས་ཡག་པོ་མ་བྱས་པ་བྱས་པས་ཨ་ནི་གཅིག་གིས་ཡང་ཅིག་ཕྱི་ཚུལ་ནས་གྲ་ཆག་པོ་རྫིག་པོ་ཞེ་པོ་ཅིག་དཔེ་སྐྱག་འབུད་དུ་ངས་འདི་འདྲས་ཡོད་རེད་ད། དོན་དངོས་ཐོག་བྱས་པ་ཡིན་ན་དཔེ་གཞན་འབྲུམ་གྱི་ན་ཚ་རྦད་དེ་རྙིང་པ་ཆགས་བྱས་པས་ཨ་ནི་དངོས་འབྲེལ་གཞང་གི་ཁ་ལ་ཡང་དཔེ་རྐུབ་ལ་དཔེ་མེ་ཏོག་བཞག་བསྡད་ཡོད་རེད། མེ་ཏོག་ནང་བཞིན་པས་ཨ་ནི་རྡོག་རྡོག་དེ་འདྲ་མང་པོ་མཐོང་། ཐོག་སྲིད་མང་པོ་སྐྱེས། འབུར་རྡོ་མང་པོ་མཐོང་། དངོས་འབྲེལ་དྲང་འབྲེལ་བས་གཅིག་གིས་ཚབས་ཆེན་པོ་ཞེ་པོ་ཆགས་འགྱོ་དེ་འདྲ་འདུག་ག། སྨན་བཅོས་མ་བྱས་པ་བྱས་འདུག་སེ་གཡུག་བཞག་བྱས་གང་ལྟར་ཡང་བདེ་པོ་ཡོད་མ་རེད། ཁོ་རང་པ་ར་ཅིག་ལ་ད་ང་གཅིག་བྱེད་དགོས་བསམ་གྱི་ཡོད་རེད། དེ་ལས་ཡིན་ན་འདུག་འདུག་སེ་ལས་འགྲོ་གི་ཡོད་རེད་བ། སོང་ཙང་གཞན་འབྲུམ་གྱི་ན་ཚ་ཟེར་དེ་དུས་ཐོག་ལ་སྨན་བཅོས་མ་བྱས་པ་ན་དཔེ་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། མཇུག་མ་གཤག་བཅོས་མང་པོ་བྱེད་དགོས་ཡ་དེ་འདྲ་དང་། ཨ་ནི་གཞན་འབྲུམ་གྱི་ན་ཚ་སྐྲན་ལ་གྱུར་པ་ཡིན་ན་ཨ་ནི་འགྱེལ་ཚབས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ག་ལེ་ག་ལེ་ཨ་ནི་རྒྱུ་མ་གང་གའི་ནང་ལ་སྐྲན་སླེབས། ཨ་ནི་ཡར་ཡར་བྱས་བྱས་ང་རང་ཚོའི་མཆིན་པ་དང་གློ་བ་དང་ཨ་ནི་མཁལ་མ་དང་དུ་བ་ལས་སྐྲན་གྱི་ན་ཚ་གཞན་འབྲུམ་གྱི་སྐྲན་གྱི་ན་ཚ་དེ་ཁྱབ་འགྲོ་ཡ་ཡོད་ད། འདུག་བྱས་ན་ཚེ་སྲོག་དཔེ་མགྱོགས་པོ་ཞེ་པོ་ཅིག་འཕྲོག་འགྲོ་ཡ། ང་རང་ཚོ་ཚེ་རིང་པོ་ཅིག་སོ་སོ་ལས་པ་མི་ཚེ་རིང་པོ་ཅིག་སྡོད་ཡ་ཡོད་པ་ཡིན་ན་ཡང་ན་ཚ་དེ་འདྲས་ཀྱི་རྐྱེན་བྱས་ཚེ་ཐུང་ཐུང་ཆགས་འགྲོ་གི་ཡོད་རེད། སོང་ཙང་ང་ཚོ་ད་ཅིག་རྒྱུན་ལྡན་གྱི་འཚོ་བའི་ནང་དུ་གཞན་འབྲུམ་གྱི་ན་ཚ་ཟེར་བ་འདི་ལ་ཁྱེད་རང་ལ་ཡང་དངོས་སུ་ཅིག་ནད་རྟགས་ཐོན་གྱི་ཡོད་ན་རུང་མེད་ན་རུང་གང་ལྟར་ཡང་ང་ཚོས་སྣང་ཆུང་རྩ་བ་ཉིད་ནས་གནང་ཡ་མི་འདུག་ག། གཞན་འབྲུམ་གྱི་ན་ཚ་ཟེར་ཡ་དེ་དཔེ་དུས་ཐོག་ལ་སྨན་བཅོས་གནང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་ད་ག་ནང་བཞིན་པའི་ང་རང་ཚོས་ཨ་ནི་གཞན་འབྲུམ་གྱི་ན་ཚ་ཟེར་ཡ་དེ་གལ་ཏེ་ཁྱེད་རང་ལ་ཡང་ཡོད་པ་ཡིན་ན། ཨ་ནི་སོ་སོའི་ཉེ་འཁོར་གྱི་བོད་སྨན་གྱི་སྨན་ཁང་ལ་ཐད་ད། ང་ཚོ་བོད་སྨན་གྱི་སྨན་ཁང་ལ་ཆ་བཞག་པ་ཡིན་ན་གཞན་འབྲུམ་གྱི་ན་ཚ་དེའི་ཐོག་ལ་ཡང་གཅིག་གི་སྨན་བཅོས་བྱེད་ཡག་གི་དཔེ་མི་སྲིད་པ་ཆ་ལག་ཚང་པོ་ཞེ་པོ་ཅིག་ཡོད་རེད། ང་ཚོའི་བོད་པའི་གི་སྨན་པ་དེ་ཚོ་ལ་ཡིན་ནའི་གཞན་འབྲུམ་གྱི་ན་ཚ་དེའི་ཐོག་ལ་ཡང་གཅིག་གི་ཨ་ནི་དཔེ་མི་སྲིད་པ་ཨ་ནི་རྒྱུས་མངའ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཉེ་འཁོར་གྱི་སྨན་ཁང་བོད་སྨན་གྱི་ང་རང་ཚོའི་སྨན་ཁང་ཆེན་པོ་ཡིན་ན་འདྲ་འདུག། སྨན་ཁང་ཆུང་ཆུང་དེ་འདྲ་ཡིན་ན་འདྲ་འདུག། གང་ལྟར་ཡང་ཨ་ནི་གཅིག་གི་དུས་ཐོག་ལ་ཡང་སྨན་ཁང་ལ་ཐད་བྱས་ཨེམ་ཆི་ལགས་ལ་སྦ་གསང་མེད་པ་གསལ་པོ་ཞུས་ནས་སྨན་བཅོས་གནང་པ་ཡིན་ན་ཡག་པོ་ཞེ་པོ་ཡོང་གི་རེད། ང་ཚོ་ད་དེ་གཞན་འབྲུམ་གྱི་ན་ཚ་དེ་ལ་ང་ཚོ་གཅིག་གི་ཨ་ནི་ཟས་སྤྱོད་སྨན་དཔྱད་བཞིའི་ཐོག་ནས་གཉེན་པོ་བསྟེན་ནས་སྨན་བཅོས་བྱེད་ཡ་དཔེ་མི་སྲིད་པ་ཆ་ལག་ཚང་པོ་ཞེ་པོ་ཡོད་རེད་ད། ད་ག་ནང་བཞིན་པའི་ད་ང་ཚོ་སྨན་བཅོས་བྱེད་སྟངས་ཀྱི་སྐོར་དེ་ཡིན་པ་ཡིན་དང་། ད་ག་ནང་བཞིན་པའི་དེ་ལ་སྨན་ག་རེ་ཟ་དགོས་ཡོད་རེད་ཟེར་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་བ། དེ་ང་ཚོ་ད་ཅིག་གི་ཁྱུང་ཡིན་གྱི་ནང་དུ་དེ་འདྲའི་བཤད་ཆོག་གི་མི་འདུག། སྨན་བཅོས་བྱེད་སྟངས་དེ་དང་སྨན་གྱི་མིང་དང་དེ་ཚོ་ལབ་ཆོག་གི་མི་འདུག་མ་གཏོགས་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ལ་སྨན་མང་པོ་ངོ་སྤྲོད་བྱས་ཡོད་རེད་ལ། ཐབས་ཤེས་མང་པོ་ཞེ་པོ་ཅིག་ངོ་སྤྲོད་བྱས་ཡོད་རེད། ཡིན་ན་ལས་སྨན་བཅོས་རང་གི་སྐོར་དེ་ང་ཚོ་དེ་ཚོ་ངོ་སྤྲོད་བྱེད་ཆོག་གི་མི་འདུག། སོང་ཙང་ངེས་པར་དུ་སྨན་ཁང་རང་ལ་ཕྱིན་བྱས་སྨན་བཅོས་གནང་དགོས་ཡ་དེ་འདྲ་ཅིག་རེད་འདུག། ཨ་ནི་ང་རང་ཚོ་སོ་སོའི་ཉེ་འཁོར་ལ་ཡོད་པའི་ཨ་ནི་གཅིག་གི་ཕྱི་ལུགས་ཀྱི་སྨན་ཁང་ཡིན་ན་འདྲ་འདུག། ཨ་ནི་གཅིག་གི་ལྷག་པར་དུ་ང་ཚོ་བོད་སྨན་གྱི་སྨན་ཁང་ཆེ་ཆུང་ག་འདྲ་ཅིག་ནས་ཁྱེད་རང་ཅིག་ཨེམ་ཆི་ལགས་ལ་ཡ་ཕར་ནད་རྟགས་གསལ་པོ་ཞུས་བྱས་དེ་སྨན་བཅོས་གནང་བཞག་པ་ཡིན་ན་དངོས་འབྲེལ་སྨན་བཅོས་ཡག་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། ང་ཚོ་ད་གཅིག་གི་གསང་བ་རེ་ཞིག་རེད་མ་གཏོགས་དེའི་སྐོར་གྱི་དཔེ་ཆ་དཔེ་མི་སྲིད་པ་གྲ་རྒྱས་པོ་ཞེ་པོ་ཡོད་རེད། ང་ཚོ་གཅིག་གི་བོད་སྨན་གྱི་ཨེམ་ཆི་ཚང་མ་ལོག་ལ་དེའི་སློབ་སྦྱོང་གི་ཨ་ནི་གཅིག་གི་རྒྱུས་མངའ་ཆེན་པོ་ཞེ་པོ་ཡོད་རེད། སོང་ཙང་ཁྱེད་རང་གིས་ཡིད་ཆེས་གནང་བྱས་སྨན་པ་ག་རེ་བྱེད་ན་ལ་དེའི་དོན་ལ་གཞན་འབྲུམ་གྱི་ན་ཚ་ཡོད་ན་དུས་ཐོག་ལ་སྨན་བཅོས་གནང་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་ཅེས་དེའི་དྲན་སྐུལ་ཅིག་ཡང་ནས་ཡང་དུ་དྲན་སྐུལ་ཞུ་གི་ཡོད། ད་དེ་རིང་ཁ་སང་གཞན་འབྲུམ་གྱི་ན་ཚ་དེའི་སྡུག་པོ་མཐོང་མཁན་མང་པོ་འདུག། ཨ་ནི་སློབ་གྲྭ་གི་ནང་ལ་མང་པོ་ཞེ་པོ་འདུག་བ། སློབ་གྲྭའི་ནང་ལ་ཡིན་ནའི་སློབ་གྲྭར་གཞན་འབྲུམ་གྱི་ན་ཚ་སླེབས་དོན་རྒྱུ་དཔེ་མང་པོ་འདུག། ད་ཁོ་ཚོ་རྦད་དེ་སོ་སོའི་ཕ་མ་ལ་དཔེ་ལབ་མ་ནུས་པ་བྱས་ཚེ་ནག་ཆེན་བསྡད་ཀྱི་ཡོད་རེད། སྨན་པ་ལ་ལབ་ཡ་སེམས་ཐག་རེད། འོ་འདུག་བྱས་ན་ཚ་རྙིང་པ་ཆགས་རྗེས་མ་ཁྱེད་རང་ཡང་མི་རྒན་རེ་ཆགས་འགྲོ་དུས་ཨ་ནི་ན་ཚའི་གཏུམ་ཨ་ནི་ལས་ཀ་ར་བའི་ཉི་མ་དང་པོ་ཁོ་ར་བས་ཁྱེད་རང་གཅིག་གིས་ཨ་ནི་གཞན་འབྲུམ་ན་ཚ་དེ་ཚོ་ཡང་ན་ཟུག་བཏང་ཡོང་བྱས། ད་ང་སྨན་ཁང་འགྲོ་བ་བྱེད་པ་བསམ་བསམ་རེད། དགོངས་པ་མ་རག་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཡོང་གི་རེད་བ། སོང་ཙང་དུས་ཐོག་ལ་ཡང་གཞན་འབྲུམ་ན་ཚ་ཟེར་ཡ་དེ་ཨ་ནི་ལྷོད་ཡངས་མ་བཏང་པ་བྱས་དུས་ཐོག་ལ་ཡང་སྨན་བཅོས་བྱེད་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག། བྱས་ཙང་དུས་ཐོག་ལ་སྨན་བཅོས་གནང་དགོས་ཡོད་ཟེར་ནས་དེ་རིང་གི་བརྩམས་བྱ་དེའི་ནང་དུ་ངས་གཞན་འབྲུམ་ན་ཚ་དེ་ཡང་ནས་ཡང་དུ་དྲན་སྐུལ་ཞུ་གི་ཡོད། ཚང་མ་ལོག་ག་དེ་ལུགས་དགོངས་འཆར་ཡོད་པ་གནང་རོགས་གནང་། ཐུགས་རྗེ་ཆེ།